སྐུ་ཁམས་བཟང་། འགྲོ་ཕན་བོད་ཀྱི་སྨན་རྩིས་ཁང་གི་བདུན་གཅིག་གི་རྩིས་ཁྲའི་གཙོ་དོན་ཁག་སྒྲོག་སྦྱང་ཞུ་རྒྱུ་ཡིན། དེ་ཡང་བོད་རྒྱལ་ལོ་2151རབ་གནས་ཤིང་འབྲུག་ལོའི་བོད་ཟླ་དྲུག་པ་སྔ་མའི་ཚེས་པ་19ནས་26བར་གྱི་བདུན་གཅིག་གི་རྩིས་ཁྲའི་གཙོ་དོན་ཁག་ཞུས་པའི་ནང་། གཟའ་འཁོར་འདིའི་ནང་དུ་ཚེས་པ་21ཆད་དང་ལྷག་མེད། ཚེས་ཆ་འབྲིང་བ་གཅིག་དང་བཟང་བ་བཞི་ཡོད། དེ་རྣམས་ཞིབ་ཕྲ་ཞུས་པ་ཡིན་ན། བོད་ཟླ་དྲུག་པ་སྔ་མའི་ཚེས་པ་20དང་ཕྱི་ཚེས་26། རེས་གཟའ་པ་སངས་ཕྱི་དྲོ་ཆུ་ཚོད་3དང་སྐར་མ་48ནས་ཚེས་ཆ་འབྲིང་ཙམ་ངོས་འཛིན་བྱེད། དེ་ཡང་ཉིན་འདིར་ལྷ་གསོལ་བྱ་བ་དང་དཀྱིལ་འཁོར་འབྲི་བ། སྔགས་སྒྲུབ་པ། རིག་སློབ་ལ་གཉེར་བ། ས་བོན་འདེབས་པ། མོ་རྩིས་རྒྱག་པ། ལྷ་ཁང་མཆོད་རྟེན་བཞེངས་པ། ཁྱིམ་སྤོའམ་ཁང་པ་རྨང་གཞི་འདིང་བ། སྨན་སྦྱོར་བྱེད་པ། སྐྲ་བྲེག་པ། ཆང་བཙོ་བ། རྒྱན་འདོགས་པ། ལམ་དུ་ཞུགས་པ་བཅས་ལ་བཟང་། ཉིན་འདིར་འཛེམ་བྱ་གཙོ་བོ་ནི་ཚེས་ཀྱི་ལོངས་སྤྱོད་དབང་གིས་མགྲོན་འབོད་དང་གལ་ཆེའི་ལས་དོན་གཉེར་མི་རུང་། ཚེས་འདིར་ཆུ་ཚགས་རྒྱས་པས་ཕྱོགས་བསྐྱོད་དང་འགྲིམ་འགྲུལ་སོགས་གནང་རྒྱུ་ཚེ་ནང་ནས་མ་ཐོན་གོང་ཇ་ཚགས་ནང་ཆུ་བཙགས་པའི་ལྟོ་ཆས་དེ་ངེས་པར་དུ་གནང་དགོས། བོད་ཚེས་22དང་ཕྱི་ཚེས་27། རེས་གཟའ་སྤེན་པར་ཚེས་ཆ་བཟང་བས་རླུང་རྟ་དར་ལྕོག་བཙུགས་པ་དང་རྟེན་བཞེངས་པ། ཚེ་གཡང་འགུགས་པ། ནོར་སྒྲུབ་པ། ཞིང་ལས་མེ་ཏོག་སྐྱེ་ཤིང་འཛུགས་པ། ས་བོན་འདེབས་པ། མཁར་བརྩིགས་པ། ས་ཁ་ལམ་འཕྲང་དང་རྫིང་ཡུར་གཅོད་པ། ཁྱིམ་སྤོའམ་ཁྱིམ་གསར་འཛིན་པ། ཡུལ་མཁར་མིང་འདོགས་པ། ཁྱི་གསོ་བ་བཅས་ལ་བཟང་། འོན་ཀྱང་ཉིན་འདིར་བསྲེག་རྫས་རྒྱས་པས་གཏར་སྲེག་གི་སྨན་བཅོས་རིགས་བྱ་མི་རུང་བ་དང་། ས་བདག་བི་ཏྲིའི་ཕྱི་དྲོ་ཆུ་ཚོད་དང་པོ་དང་སྐར་མ་23བར་ས་བདག་བི་ཏྲིའི་ལྷོ་ནུབ་ནས་བྱང་ཤར་ཕྱོགས་སུ་རྒྱུ་བས་ཕྱོགས་དེར་ཞལ་གཟིགས་ནས་གལ་ཆེའི་ལས་དོན་འགོ་བརྩམ་མི་རུང་། ཁྱད་པར་དུ་ནད་པར་མེ་རྒྱག་རྒྱུ་དང་གཤག་བཅོས་བྱེད་རྒྱུ་སོགས་ལ་ངན་པ་འདུག་གལ་ཏེ་གནང་རྒྱུ་ཁེལ་ཚེ་བི་ཏྲིའི་ལྟོ་ཆས་སུ་བི་ཏྲིའི་རྒྱུ་བའི་ཕྱོགས་དེར་ཕྱག་ན་རྡོ་རྗེའི་སྐུ་བརྙན་བསྟན་ལ་ཆོས་སུ་ན་བཟའ་གནང་སྐྱེས་འདོན་ཚེ་དེ་ཡི་ངེས་པ་སེལ་ཐུབ། དེ་བཞིན་ཚོང་གི་གནམ་སྒོ་རྒྱས་པས་ཚོང་ཁང་གསར་པ་སྒོ་འབྱེད་རྒྱུ་དང་ཚོང་དང་འབྲེལ་བའི་ལས་སོགས་འཛེམ་གལ་ཆེ་བ་འདུག་བོད་ཚེས་23དང་ཕྱི་ཚེས་28། རེས་གཟའ་ཉི་མའི་སྔ་དྲོ་ཆུ་ཚོད་10དང་སྐར་མ་36ནས་ཚེས་ཆ་བཟང་བས་རླུང་རྟ་དར་ལྕོག་བཙུགས་པ་དང་རབ་ཏུ་བྱུང་བ། རིམ་གྲོ་དང་ལྷ་གསོལ་བྱ་བ། ནོར་ལྷ་མཆོད་པ། དབང་བསྐུར་བ། མི་ཆེན་མཇལ་བ། དཔོན་པོར་བསྐོ་བ། སྨན་སྦྱོར་བྱེད་པ། རྟ་ཕྱུགས་འདུལ་བ། ཁང་པ་སྤོ་བ། ཐབ་ཀ་བཅའ་བ། དངོས་པོ་ཚུར་ལེན་པ་བཅས་ལ་བཟང་། འོན་ཀྱང་ཉིན་འདིར་བུ་ཡི་གནམ་སྒོ་རྒྱས་པས་བྱིས་པའི་རྩེད་དོན་དང་ཐོག་མའི་གོ་དོན་མི་རུང་བ་ཐུགས་སྣང་ཡོང་བ་ཞུ། བོད་ཚེས་25དང་ཕྱི་ཚེས་30། རེས་གཟའ་མིག་དམར་ཚེས་ཆ་བཟང་བས་རླུང་རྟ་དར་ལྕོག་བཙུགས་པ་དང་རིམ་གྲོ་དང་ལྷ་གསོལ་བྱ་བ། མདོས་ཟོར་འཕེན་པ། དབང་བསྐུར་བ། དམག་དཔོན་བསྐོ་བ། ཁྱི་གསོ་བ། རྟ་རྒྱུག་པ། ཁྱིམ་སྤོ་བ། ཡུལ་འཛིན་པ། ཆུ་རགས་རྒྱག་པ། ཁྲིམས་ལ་ཞུ་གཏུག་བྱ་བ། འོན་ཀྱང་ཐུགས་སྣང་དགོས་པ་ལ། ཉིན་འདིར་ས་བདག་བི་ཏྲིའི་ཕྱི་དྲོ་ཆུ་ཚོད་2དང་སྐར་མ་12ནས་དྲུག་དང་སྐར་མ་35བར་ཕྱོགས་བྱང་ཤར་ནས་ལྷོ་ནུབ་ཏུ་རྒྱུ་བས་བི་ཏྲིའི་ཕྱོགས་དེ་ལ་བརྟེན་ནས་ལས་དོན་འགོ་བརྩམ་མི་རུང་། ཁྱད་པར་དུ་ནད་པར་མེ་རྒྱག་རྒྱུ་དང་གཤག་བཅོས་བྱེད་རྒྱུ་སོགས་ལ་ངན་པ་འདུག་གོང་གི་ལས་དོན་གནང་རྒྱུ་ཁེལ་ཚེ་བི་ཏྲིའི་ལྟོ་ཆས་བྱ་རྒྱུ། དེ་ཡང་ས་བདག་བི་ཏྲིའི་རྒྱུ་བའི་ཕྱོགས་དེར་ཕྱག་ན་རྡོ་རྗེའི་སྐུ་བརྙན་བསྟན་ལ་ཆོས་སུ་ན་བཟའ་གནང་སྐྱེས་འདོན་ཚེ་དེའི་ངེས་པ་སེལ་ཐུབ། དེ་བཞིན་བསྲེག་རྫས་དང་གཉན་གྱི་གནམ་སྒོ་རྒྱས་པས་གཏར་སྲེག་གི་སྨན་བཅོས་དང་གཉན་ཚའི་སྟོན་མོ་བྱ་མི་རུང་བ་ཡིན། བོད་ཚེས་26དང་ཕྱི་ཚེས་31། རེས་གཟའ་ལྷག་པ་སྔ་དྲོ་ཆུ་ཚོད་7པ་ནས་ཚེས་ཆ་བཟང་བས་རླུང་རྟ་དར་ལྕོག་བཙུགས་པ་དང་རབ་གནས་བྱ་བ། བསྟན་བཅོས་རྩོམ་པ། སྔགས་བཟླ་བ། དབང་བསྐུར་བ། རྫིང་ཡུར་དང་ཁྲོན་པ་འཁྲུ་བ། སྒ་རྒྱག་པ། སྐྲ་འཁྲུ་བ། རྒྱན་འདོགས་པ། ཚོང་ལས་བྱ་བ། ཞིང་ལ་འབྲུ་འདེབས་པ། སྐྱེ་ཤིང་འཛུགས་པ། དཀར་ཕྱོགས་དགེ་ལས་སྒྲུབ་པ་བཅས་ལ་བཟང་། འོན་ཀྱང་ཉིན་འདིར་ཆང་ས་དང་བག་མ་གཏོང་ལེན་བྱ་མི་རུང་བ་དང་། མཁར་གྱི་གནམ་སྒོ་རྒྱས་པས་མཁར་ལས་འགོ་འཛུགས་དང་ཉམས་གསོ། ཁྱིམ་སྤོ་སོགས་བྱ་མི་རུང་བ་ཡིན། འོན་ཀྱང་གོང་གི་ལས་དོན་མ་བརྩམས་གོང་ས་བདག་དཀྱིལ་སྒང་གི་ལྟོ་ཆས་སུ་རྨ་བྱའི་སྒྲོ་དང་རྩྭ་ཀུ་ཤ། བལ། གྲི། རའི་སྤུའམ་སྐུད་པས་དྲིལ་ཏེ་ནུབ་ཕྱོགས་སུ་བཙུགས་ན་ཉེས་པ་ཞི་བར་བྱེད་ཀྱི་ཡོད། ཡང་ཉིན་འདིར་ཆུ་ཚགས་རྒྱས་པས་ཕྱོགས་བསྐྱོད་དང་འགྲིམ་འགྲུལ་སོགས་གནང་རྒྱུ་ཚེ་ནང་ནས་མ་ཐོན་གོང་ཇ་ཚགས་ནང་ཆུ་བཙགས་པའི་ལྟོ་ཆས་དེ་ངེས་པར་དུ་གནང་དགོས། བདུན་ཕྲག་འདིའི་ནང་བོད་ཚེས་22བར་བུམ་སྟོང་ནུབ་དང་དེའི་རྗེས་བུམ་སྟོང་བྱང་གི་ཕྱོགས་སུ་འཁེལ་བས་ཕྱོགས་དེ་ལ་བརྟེན་ནས་གལ་ཆེའི་ལས་དོན་སྒྲུབ་མི་རུང་བའི་ཐུགས་སྣང་དགོས་ཀྱི་འདུག་གལ་ཏེ་གནང་དགོས་ཁེལ་ཚེ་བུམ་སྟོང་འཁེལ་བའི་ཕྱོགས་དེར་འཇམ་པའི་དབྱངས་ཀྱི་སྐུ་ཞིག་བསྟན་ལ་ཞབས་རིམ་དུ་ན་བཟའ་གནང་སྐྱེས་འདོན་ན་བུམ་སྟོང་གི་ཉེས་པ་ཞི་བར་བྱེད་ཀྱི་ཡོད།